ཤིས་བདེ་ལེགས། ད་ལྟ་ང་དེ་རྡོ་རྗེ་གདན་ལ་ཨ་ནི་སྒྲོལ་མ་ལྷ་ཁང་དེར་སླེབས་བསྡད་ཡོད། ད་ལྟ་སྒྲོལ་མ་ལྷ་ཁང་གི་ཡུ་ཊུབ་ཀྱི་བརྙན་ཐུང་བཟོ་གི་ཡིན། ཨ་ནི་འགོ་ནས་མཇུག་བར་དུ་གང་ག་ཞུས་བརྙན་ཐུང་བཟོ་ཡ་ཡིན། ལྷན་རྒྱས་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ང་ཚོ་དེ་སྒྲོལ་མ་སྒྲོལ་ལྗང་དང་སྒྲོལ་མ་21་སྐོར་ལ་ཨ་ནི་རོབ་ཙམ་གསུང་རོགས་གནང་དང་། འོ་ལེ། གསན་གཟིགས་གནང་མཁན་ཚང་མ་ལ་ཡ་ཁམས་བཟང་། ད་དེ་རྒྱ་གར་གྱི་གནས་འཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན་ཟེར་གྱི། རྡོ་རྗེ་གདན་དེ་འཛམ་བུ་གླིང་ཚང་མའི་གི་ལྟེ་བ་ནང་བཞིན་བྱས། དམིགས་བསལ་གྱི་ནང་པའི་གི་གནས་ཁྱད་པར་དུ་འཕགས་པའི་ནང་པ་ལས་ད་འདི་ལས་གནས་རྩ་ཆེ་བ་ཡོད་མ་རེད། གང་ཡིན་ཟེར་ན། སྟོན་པ་དེ་སངས་རྒྱས་སའི་གནས་རེད། དེ་ནང་བཞིན་སྟོན་པ་འདས་པའི་སྟོན་པ། མ་འོངས་པའི་སྟོན་པ། ད་ལྟའི་སྟོན་པ་ཚང་མ་སངས་རྒྱས་སའི་གནས་དེ་ཡིན་ཙང་། རྡོ་རྗེ་གདན་གནས་ཁྱད་པར་དུ་འཕགས་པ་བྱས། རྡོ་རྗེ་གདན་ཟེར་ཡ་དེ་ང་ཚོ་སན་སི་ཀྲིད་སྐད་ལ་བཛྲ་ཨ་སན་ཟེར་གྱི་རེད། གང་ཡིན་ཟེར་ན་བཅོམ་ལྡན་འདས་བྱང་ཆུབ་ལྗོན་ཤིང་ད་ལྟ་སངས་རྒྱས་པ་ཡིན་ཙང་བྱང་ཆུབ་ལྗོན་ཤིང་བཏགས་མ་ཐུབ། འདིའི་སྔོན་ལ་པི་པལ་ཊི་རི་ཤིང་སྡོང་རེད། འདིའི་བར་ལ་ད་གཞོན་ནུ་དོན་གྲུབ་རེད་བ། སངས་མ་རྒྱས་གོང་དེ་ལ་ཡ། ཐུགས་དམ་ཨ་ཁ་ས། བྱང་ཆུབ་འདི་ཤིང་གི་འོག་ལ་བཞུགས། དེ་ནས་ནི་མངོན་པར་སངས་རྒྱས་པ་ཡིན་ཙང་། དེ་བཅོམ་ལྡན་འདས་ད་མངོན་པར་རྫོགས་པའི་སངས་རྒྱས་ས་ས་ཆ་དེ་རེད། དེ་སངས་རྒྱས་ཟེར་མཚན་ཐོགས་པ་རེད་བ། དེའི་སྔོན་ལ་ད་གཞོན་ནུ་དོན་གྲུབ་རེད། དེ་ས་ཆ་དེ་ཚང་མ་ལ་ཡ། སྔ་མ་སྔ་མ་ཡིན་ན་རྡོ་རྗེ་གདན་ཟེར་ན་བུདྡྷ་ག་ཡ་ཟེར་གྱི་ཡོད་མ་རེད། ཨུར་བི་ལ་ཟེར་གྱི་རེད། འདི་ས་ཆ་ཚང་མ་ཨུར་བི་ལ། དེ་ནི་ཡུལ་དེ་ཚང་མ་ལ་མ་ག་དྷ་ཟེར་གྱི་རེད། སྔ་མ་སྔ་མ་མ་ག་དྷ། མ་ག་དྷ་ཟེར་དུས་སྒང་ལ་ནང་པའི་ལོ་རྒྱུས་ནང་ལ་ཡ་མཚན་སྙན་གྲགས་ཆེན་པོ་ཞེ་པོ་ཡོད་རེད། ཡུལ་མ་ག་དྷ་ཟེར་དེ། རྒྱལ་པོ་མང་པོ་ཞེ་པོ་ཅིག་བྱུང་བ་རེད། ང་ཚོ་གུཔྟ་རྒྱལ་རྒྱུད་བྱུང་བ་རེད། མོར་ཡ་རྒྱལ་རྒྱུད་བྱུང་བ་རེད། ཨ་ཤོ་ཀ། ཅནྡྲ་གུཔྟ། བིམ་བི་ས་ར། ཨ་ཇ་ཤ་ཏྲུ་ཟེར་དང་། ད་དེ་ཚོ་མང་པོ་ཞེ་པོ་ཅིག་གི་རྒྱལ་རྒྱུད་རེད། རྒྱ་གར་ལུང་པའི་རྒྱལ་རབས་ནང་ལོགས་ལ་ཡ། ཞི་བདེ་ཆེ་ཤོས་ག་དུས་བྱུང་བ་རེད་ཟེར་ན་གུཔྟ་རྒྱལ་རྒྱུད་སྒང་ལ། གུཔྟ་རྒྱལ་རྒྱུད་སྒང་བྱུང་བ་རེད་ཟེར་གོ། Golden Age ཟེར། རྒྱ་གར་གྱི་Golden Age ཟེར་ག་དུས་རེད་ཟེར་ན་གུཔྟ་རྒྱལ་རྒྱུད་སྒང་བྱུང་བ་རེད། གུཔྟ་རྒྱལ་རྒྱུད་སྐབས་ལ་ཡ་དེ་ནི་གུཔྟའི་གི་ཡུལ་མ་ག་དྷའི་མི་ཚང་མས་ལྷ་མོ་སྒྲོལ་མ་ལ་མཆོད་པ་ཞེ་པོ་བྱེད་ཀྱི་ཡོད། མཆོད་པ་ལ་ཡ། མཆོད་པ་ལ་མཆོད་པ་ཤུགས་ཆེན་པོ་བྱས། ཁོང་ཚོས་སྒྲོལ་མ་ལ་ཡ་ཡི་དམ་གཙོ་བོ་བསྟེན། དེ་ནི་མ་ག་དྷ་དེ་བི། ཏཱ་ར་དེ་བི་ཟེར་གྱི་ཡོད་རེད། ཡུལ་མ་ག་དྷ་གི་ཡི་དམ་ལྷ་མོ་དེ་སུ་རེད་ཟེར་ན་རྗེ་བཙུན་སྒྲོལ་མ་རེད་ཟེར་གྱི་ཡོད་རེད། བྱས་ཙང་དེའི་ལུང་པ་ཚང་མ་སྒྲོལ་མ་ལ་བསྟོད་པ་ཞེ་པོ་ཅིག་སྒྲོལ་མ་ལ་ཞེ་པོ་ཅིག་ང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩིས་པ་ནང་བཞིན་བྱས་སྒྲོལ་མ་ལ་ཡ་གུས་བརྩི་བསྙེན་བཀུར་ཞུ་གི་ཡིན་ཙང་། དེ་ནས་སྒྲོལ་མ་ཁོ་རང་མཚན་ལ་ཡ་ཏཱ་ར་དེ་བི་ཟེར་མིན་པ་བྱས་ལོ་ཀ་པྲི་ཡ་དེ་བི་ཟེར། ལོ་ཀ་པྲི་ཡ་དེ་བི་ཟེར་ནས་མི་ཚང་མས་དགའ་པོ་བྱེད་ས་བསྙེན་བཀུར་ཞུ་ས་ལྷ་མོ་དེ་ཡིན་ཙང་དེ་ནི་སྒྲོལ་མ་བྱས། སྒྲོལ་མ་ལ་མཆོད་པ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། ཡིན་ནའི་ད་དུས་རབས་11་ནང་ལོགས་ལ་ཡ། ནང་པ་སངས་རྒྱས་པའི་བསྟན་པ་རྒྱ་གར་ནུབ་ཆེན་པོ་རེད་པ། དེ་བོད་ལ་བསྟན་པ་ཤུགས་ཆེན་པོ་ཞེ་པོ་དར་དུས་སྒང་ལ་ཡ། རྗེ་བཙུན་སྒྲོལ་མ་སྤྱན་རས་གཟིགས། ད་དེ་ཚོ་ཚང་མས་བོད་གངས་ཅན་ལྗོངས་ལ་བསྟན་པ་དར་བ་ཡིན་ཙང་ལྷག་པའི་ལྷ་དེ་ཡི་དམ་གཙོ་བོ་བསྟེན་ཅིང་སྒྲོལ་མ་དང་སྤྱན་རས་གཟིགས་དེ་ཚོ་ཚང་མ་བོད་ལ་ཡ་ཞེ་པོ་ཅིག་དར་བ་མ་གཏོགས་སྔས་མ་དེ་རེད། རྒྱ་གར་ཡུལ་མ་ག་དྷ་ཟེར་དེ་རེད། ད་དེའི་ནང་ཡུལ་མ་ག་དྷའི་ནང་ལོགས་རྡོ་རྗེ་གདན་དེ་ང་ཚོ་དེ་སྒྲོལ་མ་21་གི་ལྷ་ཁང་དེ་བཞེངས་པ་རེད། ཡུལ་ཁོ་རང་རང་ལྷ་མོའི་གནས་ཡིན་ཙང་། བྱས་ཙང་དེ་སྒྲོལ་མ་ལྷ་ཁང་ཅིག་བྱས། འདི་ནང་སྒྲོལ་མ་21་ཡོད་རེད། སྒྲོལ་མ་21་ནང་ལ་འདི་ད་སྒྲོལ་མ་སྔོ་ལྗང་ཟེར་ལབ་དགོས་རེད། ང་ཚོས་ཕལ་ཆེར་གྱི་སྒྲོལ་མ་ལྗང་གུ་སྒྲོལ་མ་ལྗང་གུ་གསུང་གི་འདུག་བ། སྒྲོལ་མ་ལྗང་གུ་གསུང་གི་ག་ཡིན་ཟེར་སྐུ་མདོག་དེ་ལྗང་གུ་ཡིན་ཙང་སྒྲོལ་མ་ལྗང་གུ་གསུང་མ་གཏོགས། སྤྱིར་བཏང་སྔོ་ལྗང་རེད། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ་ཟེར་ལབ་དགོས་རེད་བ། བྱས་ཙང་སྔོ་ལྗང་རེད། སྔོ་ལྗང་མཚན་ངོ་མ་ཟེར་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་མཚན་ངོ་མ། སྒྲོལ་མའི་མིང་རེ་རེ་མཚན་མིང་རེ་རེ་ཡོད་རེད་བ། མཚན་ངོ་མ་སྒྲོལ་མ་21་ནི་མཚན་ཁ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 ་བྱས། དེའི་སྒྲོལ་མ་སྔོ་ལྗང་གི་མཚན་གང་ཡིན་ཟེར་སེང་ལྡེང་ནགས་ཀྱི་སྒྲོལ་མ་ཞུ་གི་རེད། སྒྲོལ་མ་ཨེ་བྱེད་དུས་གང་ད་འདི་ང་ཚོ་ཤིལ་གུ་རི་ནས་བཟོས། ཕའི་བར་གྱིས་བཟོས། འདི་ཡག་པོ་ཞེ་པོ་བྱུང་བ་རེད། ད་འདི་བཟོས་པ་རེད། བྱས་ཙང་ད་སྒྲོལ་མ་གཅིག་རེད། དེ་མ་གི་གཉིས། སྒྲོལ་མ་གཙོ་བོ་འདི་ཁོང་ཆགས་འདུག་ར། དེ་སྒྲོལ་མ་སྔོ་ལྗང་དེ་གཙོ་བོ། སྒྲོལ་མ་ཚང་མས་ད་འཕྲིན་ལས་མྱུར་པོ་ཡོད་རེད་དེ་མྱུར་ཤོས། གཙོ་བོ་འདི། ཤུགས་ཆེ་དེ་སྔོ་ལྗང་དེ་ལ་ང་ཚོས་ད་ག་རེ་ཟེར་དགོས་རེད། ང་ཚོས་གསོལ་འདེབས་ཞུ་དགོས་རེད་པ། བྱེད་དུས་སྒང་ལ་སྔོ་ལྗང་དེ་ད་ཁྱབ་ཆེ་ཤོས་ཚང་མས་ག་རེ་ཟེར་དགོས་རེད། བརྩི་མཐོང་འདྲ་པོ་ཆེ་ཤོས་ཅིག་གྲུབ་ཡ་དེ་ཤུགས་ཆེ་སྔོ་ལྗང་དེ་རེད། སྒྲོལ་མ་སྔོ་ལྗང་དེ་གྲུབ་གནང་གི་ཡོད་རེད། སྒྲོལ་མ་སྔོ་ལྗང་། སྔོ་ལྗང་ཞལ་གཉིས་ཕྱག་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱི་ཨུཏྤལ་ནཱ་བྷ་བཀྲ་ཤིས། ཨུཏྤལ་ཟེར་བའི་མེ་ཏོག་དེ་ཚོ་ཟེར་གྱི་ཡོད་རེད། མེ་ཏོག་ཨུཏྤལ། ཨུཏྤལ་ཟེར་ནས་རྒྱ་གར་སྐད་རེད་པ། ཨུཏྤལ། ཨུཏྤལ། ཨུཏྤལ་རྣམས་སྔོན་པོ་གནང་དེ་ངའི་སྒྲོལ་མ། ང་རང་ཚོའི་སྨོན་ལམ་དང་ག་རེ་ཡར་ཞུས་པས་ན་མ་མྱུར་པོ་བྱས་ནས་ཅི་ནི་མ་ག་རེ་ཟེར་དགོས་རེད། ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྒྲུབ་ཐུབ་མཁན་དེ་ལ་ཡ་དེ་སྒྲོལ་མ་མྱུར་མ་ཟེར་ཡ་དེ་སྒྲོལ་མའི་གི་མཚན་བསྡུས་རེད་པ། སྒྲོལ་མ་དེ་རེད། དེ་བྱས་ཙང་སྒྲོལ་མ་21་ནང་ལ་ཡ་སྔོ་ལྗང་དེ་ཚང་མས་ཕྱག་མཆོད་པ་དང་གསོལ་འདེབས་ཞུ་ས་གཙོ་བོ་རེད་ཟེར་གྱི་ཡོང་གི་རེད། ཡིན་ནའི་གཞན་དག་ལ་ཡང་སོ་སོ་སོའི་ཁོ་རང་ཁོ་རང་འཕྲིན་ལས་ཀྱི་ཐོག་ནས་ཡང་མཛད་པ་དང་ཡང་ག་རེ་ཟེར་དགོས་རེད། དངོས་གྲུབ་གནང་ཡ་དེ་ཞེ་དྲག་ཡོད་རེད། ཁ་ཤས་ད་སྒྲོལ་མ་དཀར་པོ་ཡིན་ན་དཔེར་ན་ཚེ་ལྷ་ཟེར་ཡོད་རེད་པ། འོ་དེ་འདྲ་ཞིག་ཡོད་རེད། འོ་དེ་ཚོ་རེད། ད་སྒྲོལ་མ་དེ་ཡག་པོ་ཞེ་དྲག་བཞེངས་ཡོད་རེད་ད། ང་ཚོའི་དེ་སྒྲོལ་མ་དེ་ཤི་ལི་གུ་རི་ལ་ཡ་བེང་ག་ལི་ནས་བཟོ་པ་དེ་འདྲ་བཟོས་པ་རེད། འོ་དེ་ཚོ་གི་དཔེ་ཡག་པོ་དཔེ་མི་སྲིད་ཡག་པོ་བཟོས་པ་རེད། ཕའི་བར་གྱིས་བཟོས། ཕའི་བར་མ་བཟོས་སྔོན་ལ་ཡ་འདི་བཟོ་གི་རེད། བཙག་གི། དུར་ག་ས་ར་སྭ་ཏི་བཟོ་དུས་སྒང་བཙག་བཟོ་འདུག་བ། འདི་ནང་བཞིན་བཟོས། བཙག་བཟོས། བཙག་ནས་ཕར་འཇིམ་སྐུ་ཟེར་ཕར་འདབ་མ་ལ་ཕར་བསྒྱུར། དེ་ནས་ཕའི་བར་བཟོས། དེ་ནས་ལོ་གཅིག་རྗེས་ལ་ཡག་པོ་ཞེ་དྲག་གྲུབ་ཚར་བ་ཡིན་ན་དེ་ང་ཚོ་བཀྲག་མདངས་དེ་འདྲ་ཆེན་པོ་དེ་འདྲ་ཞུ་ཐུབ་མ་རེད་པ། མར་བཅད་ནས་སྐུ་གཟུགས་ཚང་མ་མར་བཅད་དེ་འདྲ་ཞུས། དེ་ནས་ཡར་དུམ་བུ་དུམ་བུ་བྱས་ནས་ཡར་དེ་འདྲ་ཞུས་ཏེ་ཚུར་བསྒྲིགས་པ་རེད། འདུག་སེ་བསྒྲིགས་པ་རེད། སྒྲོལ་མ་དེའི་རྗེས་གཡས་གཡོན་ཚང་མ་ལ་ང་ཚོ་ནང་པའི་ལྷ་ཁང་མང་པོ་ཞེ་པོ་ཡོད་རེད་ད། ཕ་གི་ལ་ཡང་ང་ཚོའི་བྱང་ཆུབ་ཆེན་པོ། མཆོད་རྟེན་ཆེན་པོ་ཕ་གི་མཇལ་གྱི་འདུག་ག། དེའི་མདུན་ལ་ང་ཚོ་སྤྲུལ་སྐུ་མི་འགྱུར་རིན་པོ་ཆེའི་དགོན་པ། དེ་ལ་ཡང་ཐོག་སྔོན་པོ་བྱས་པ་དེ་རྒྱལ་བ་ཀརྨ་པའི་སྨོན་ལམ་གྱི་ཚོགས་ཆེན། ད་འདི་ས་དེ་ཡང་ང་ཚོ་ཝེ་ཏི་ནམ་དགོན་པ་རྙིང་ཤོས་དེ་རེད། དེ་ཕར་ཕྱོགས་ལ་ཡང་གཅིག་མཇལ་གྱི་འདུག་ག། འདི་རྙིང་མའི་དགོན་པ་སྨོན་ལམ་ཚོགས་སའི་དགོན་པ་གསར་པ། བྱས་ཏེ་འདིའི་ཕྱོགས་ལ་ཕར་ཡིན་ན་འབྲུག་ཞབས་དྲུང་རིན་པོ་ཆེའི་དགོན་པ། ང་ཚོ་རྡོ་རྗེ་གདན་ལ་ཡང་སྤྱིར་བཏང་དགོན་པ་ཚང་མ་བསྡོམས་70་70་ཙམ་ཡོད་རེད། དགོན་པ་མང་པོ་ཞེ་དྲག་ཡོད། ཚང་མ་བསྡོམས་ན་ནང་པའི་དགོན་པ་ཡོངས་རྫོགས་མཉམ་དུ་ཚུགས། དེའི་ནང་ལ་ཡ་IBC་ཅན། International Buddhist Council ཟེར་ཚོགས་པ་ཅིག་ཡོད། འདིའི་ནང་ལ་དེབ་སྐྱེལ་བྱས་བཞག་པའི་ཚོགས་མི་མེམ་བར་ཅིག་ཡོད་རེད་པ། བསྡོམས་ན་76་ཙམ་ཡོད། ད་དེའི་ནང་ལ་དེབ་སྐྱེལ་མ་བྱས་པ་དེ་འདྲ་ཡོད་རེད། རྗེ་བཙུན་རྡོ་རྗེ་གདན་ལ་ཡ་དགོན་པ་མང་པོ་ཞེ་པོ་ཡོད་རེད། མང་ཤོས་ཐའི་གི་དགོན་པ་ཡོད་རེད། ད་ང་ཆོས་རང་། ལགས། ད་རྩེ་ལ་ཡ་སྒྲོལ་མ་མངོན་ལེགས་བྱས་ཚར་བ་བྱས། དེའི་ཆོས་ལ་ཡ་ཐོག་བརྩེགས་གཉིས་པ་རེད། དེ་ལ་ཡ་སྒྲོལ་མ་24ནང་བརྒྱད་དེ་ཡོད་རེད། སྒྲོལ་མ་དེ་ཚང་མ་ང་ཚོའི་ཨོ་རི་ས་གི་རྒྱལ་ས་བྷུ་བ་ནེ་ཤི་ཝར། འོ་དེ་ལ་ཡ་བཟོ་པ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་ཁོ། རྒྱ་གར་ནང་ལོགས་ལ་ཡ་རྒྱ་གར་གྱི་སྲིད་འཛིན་གྱི་རྟགས་མ་གཉིས་རག་པ་རེད། པདྨ་ཤྲི་གཉིས་རག་པ་རེད། འོ་དེ་གིས་བཟོས་གནང་བ་རེད། དེ་ང་ཚོ་བཟོས་ས་དོན་བྷུ་བ་ནེ་ཤི་ཝར་ལ་བཟོས། སྒྲོལ་མ་རེ་རེ་ལ་ཡ། ཀི་ལོ་བརྩིས་པ་ཡིན་ན་བཀྱགས་པ་ཡིན་ན་ཀི་ལོ་740ཐམ་པ་རེད། ལྗིད་པོ་ཞེ་པོ་ཅིག་གཅིག་ལ་ར། གཅིག་རྐྱང་རྐྱང་ཀི་ལོ་740ཐམ་པ་ཡོད་རེད། ད་ལྗིད་པོ་འདི་ནི་ཡར་བཀྱགས་པ་ཡིན་ན་མི་18ཙམ་ཡར་བཀྱགས་པ་རེད། དེ་ཡར་གདན་འདྲེན་ཞུ་དུས། བྱེད་དུས་གང་འདི་ཚང་མ་རྡོ་ཀ་མ་རི་པ། ར་ཇི་སི་ཐན་གྱི་རྡོ་ཀ་མ་རི་པ་ཡག་ཤོས་དེ་བཟོས་པ་རེད། དེ་ང་རང་ཚོ་མ་དཔེ་བཟོ་དུས་སྒང་ལ་ཡ་སྐུ་པར་ཡག་པོ་ཞེ་པོ་དེ་འདྲ། སྒྲོལ་མའི་སྐུ་པར་ཡག་ཤོས་ཤིག་དང་མ་དཔེ་ཡག་ཤོས་ཤིག་ག་པར་འདུག་ཟེར་བ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་བི་ཀྲམ་ཤི་ལ། བི་ཀྲམ་ཤི་ལ་ཟེར་སྔོན་མ་བཅོམ་ལྡན་འདས་བཅོམ་ལྡན་འདས་ཟེར་ན་ད་རྗེས་ལ་ཡ་པཎ་གྲུབ་རྣམ་པ་བཞུགས་པའི་སྐབས་ལ་ཡ་ང་ཚོ་གཙུག་ལག་ཆེན་པོ་མང་པོ་ཡོད་རེད་བ། གཙུག་ལག་ཆེན་པོ་ནཱ་ལེནྡྲ་བི་ཀྲམ་ཤི་ལ་ཨོ་ཏནྟ་འདི་ནང་ལོགས་ལ་ཡ་སྒྲོལ་མའི་སྐུ་འདུག་དེ་ཚོ་མ་ཉམས་པ་བྱས་ཆ་ཚང་འདུག་དེ་སྒྲོལ་མ་དེ་མཚན་ལྡན་ཅིག་འདུག་ད་དེ་ཚོ་མ་ཕལ་དུས་རབས་གསུམ་པ་བཞི་པ་གི་རེད་ད་སྐུ། དེའི་ཆེད་དེ་ལ་དྭགས་ལ་ཡ་ཨལ་ཆིས་དགོན་པ་རྙིང་པ་ཅིག་ཡོད་རེད། ལོ་1000ལྷག་ཕྱིན་པ་རེད། ལོ་ཙཱ་བ་རིན་ཆེན་བཟང་པོས་ཕྱག་བཏབ་པའི་ཨལ་ཆི་དགོན་པ་ཅིག་འདིའི་ནང་ལོགས་ལ་ཡ་སྒྲོལ་མའི་གི་བྲིས་པ་དེ་འདྲ་ཡོད་རེད། བྲིས་བཞག་དེ། འོ་དེ་ཚོ་ཡང་རྒྱ་གར་ནང་ལོགས་ལ་ཡ་རི་མོ་སྐད་གྲགས་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན་གན་དྷ་ར་ཨར་ཊི་ཟེར་ནས་གན་དྷ་ར་གི་རི་མོ་བྱས། དེ་སྒྲོལ་མ་དེ་ཚོ་ཚང་མ་སྔོན་མ་རྒྱ་གར་ལུགས་ཡིན་པ་བྱས། ཚོས་གཞི་དེ་ཚོ་མ་ནོར་བ། འོ་དེ་མ་དཔེ་བྱས་དེ་ང་ཚོ་བྷུ་བ་ནེ་ཤི་ཝར་ལ་བཟོ་པ་ལ་བཏོན་ཏེ་དེ་གཞི་བཞག་བྱས་བཟོས་པ་རེད། དེ་འོག་ལ་ཡ་རྒྱ་གར་གྱི་གཞུང་ནས་བྱུང་བ་ཡིན་ཙང་། སྒྲོལ་མ་ཚང་མ་ཏཱ་ར་དེ་བི་ཟེར་རྒྱ་གར་གྱི་གཞུང་ནས་ཞུས་པ་ཡིན་ཙང་ཡིན་གཅིག་མིན་གཅིག་རྒྱ་གར་གྱི་མཚན་སྒྲོལ་མ་རེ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 ་མཚན་རེ་རེ་ཡོད། མཚན་དེ་ཚང་མ་ལོ་རྒྱུས་ཞེ་དྲག་རིང་པོ་ཡོད་རེད། དུས་སྐབས་འདྲ་མ་འདྲ་ལས་ག་རེ་བྱས་ནས་ག་རེ་བྱས་ནས་ཡ་འདི་རྒྱལ་པོའི་འཇིགས་སྐྱོབ་བཏགས་པ་རེད། རྒྱུ་མཚན་ག་འདྲས་བྱས་པ་རེད། ཁོ་རང་ཁོ་རང་ལོ་རྒྱུས་ཡང་རིང་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་སྒང་ལ་སན་སི་ཀྲིད་བཞག་འོག་ལ་ཡ་བོད་ཡིག་བྲིས་ཡ་དེ་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། འདི་བྱས་ཙང་ད་སྒྲོལ་མ་འདུག་ཟེར་ནས་དེ་སྒྲོལ་མ་རྒྱས་ཡོད་རེད་ད། རྡོ་རྗེའི་འཇིགས་སྐྱོབ། རྡོ་རྗེའི་འཇིགས་སྐྱོབ་ཟེར། ད་ལྟ་ཐོག་ཁ་ལ་ཐོག་ཁ་ལ་སེང་ལྡེང་ནགས་ཀྱི་སྒྲོལ་མ་འདུག་ཨ་ལ། སེང་ལྡེང་ནགས་ཀྱི་སྒྲོལ་མ་རེད། ད་འདི་འོག་ལ་ཐོག་ས་གཉིས་པ་དེ་ལ་ནི་ད་ལྟ་སྒྲོལ་མ་སྐུ་བརྒྱད་ཡོད་རེད་བ། ལགས་རེད། འདི་འོག་ལ་12ཟེར་འདི་ལ་ཡང་གཅིག་ཡོད་རེད་པས། ཚན་པ་འགྲོ་སྒྲིག་སྟངས་འགྲོ་རྒྱུ་མཚན་འགྲོ་གཅིག་ཡོད་རེད་བ། སྒྲོལ་མ་དེ་ཡ་ད་ང་ཚོས་ཡ་ང་ཚོས་སྒྲོལ་མ་སྐྱོར་དུས་སྒང་ཡ་བང་རིམ་ཅིག་འདུག་བ། འོ་དེ་གཞི་བཞག་བྱས་བྲིས་བཞག་ཡོད་རེད། བྲིས་ཡོད་རེད། སྒྲོལ་མ་ཟེར་དང་སྤྱིར་བཏང་ང་ཚོ་སྒྲོལ་མ་ཟེར་21ཟེར་ང་ཚོ་གི་སྒྲོལ་མ་21ཞེས་ད་འདུག་ཟེར་ཁ་རྒྱུན་ག་རེ་ཟེར་དགོས་རེད། བང་རིམ་འདྲ་ཅིག་བྱུང་བ་རེད་མ་གཏོགས་སྤྱིར་བཏང་སྒྲོལ་མ་གི་ལོ་རྒྱུས་བྱས་པའི་མང་པོ་ཞེ་དྲག་ཡོད་རེད། སྒྲོལ་མ་108ཟེར་བ་ཡོད། སྒྲོལ་མ་འདི་ལས་མང་ཡོད་རེད། དེ་བྱེད་དུས་སྒང་ལ་ཡ་སྒྲོལ་མ་21ཟེར་ཡ་དེ་ཡོངས་གྲགས་རབ་ཅིག་ཆགས་འདུག་བ། ཡོངས་གྲགས་ཆགས་རེད། སྒྲོལ་མའི་རྒྱ་གར་ནང་ལ་ཡོད་ན་ཏཱ་ར་ཏན་ཏྲ་ཟེར་ནས་སྒྲོལ་མའི་གི་གཞུང་མང་པོ་ཞེ་དྲག་ཡོད་རེད་ད། སན་སི་ཀྲིད་ཐོག་ལ་གཞུང་དེ་ནི་ང་ཚོའི་བོད་ཀྱི་བོད་ཡིག་ཐོག་ལ་ཡོད་རེད། དེ་ཚོའི་ནང་བཞིན་དེ་སྒྲོལ་མའི་གི་ལོ་རྒྱུས་དེ་ཚོ་བཤད་དགོས་བྱུང་ན་ད་མཁས་པ་མང་པོ་ཡོད་རེད། ཡིན་ནའི་ད་མང་པོ་ཅིག་གིས་ཅིག་ཇོ་བོའི་ལུགས་ཇོ་བོ་ཞིག་དཔལ་ལྡན་ཨ་ཏི་ཤ། ཨ་ཏི་ཤ་གི་ཇོ་བོ་ཞིག་ག་ས་སྒྲོལ་མ་ཞིག་ར་སྟོན་གྱི་ཡོད་རེད་བ། ཨ་ཏི་ཤ་དེ་སྔས་མ་ནས་སྒྲོལ་མ་གི་ལུང་བསྟན་པའི་ལོ་རྒྱུས་དང་ཡོད་རེད་བ། དེ་བ་ཡི་སྒྲོལ་མའི་སྐུ་མང་པོ་འདུག་བ། དེ་འདྲ་རེད། ད་དེའི་ནང་ནས་ང་ཚོས་དེ་འོད་དེ་གི་གནོད་ཀྱི་ཡོད་ད། གོ་ཚུར་འཐེན་བྱས། འདི་ང་ཚོ་འདི་རེད། འཁོར་ལོ་བདེ་མཆོག་འཁོར་ལོ་བདེ་མཆོག་ཟེར་ནས་ང་ཚོའི་སན་སི་ཀྲིད་ནས་ཚུར་ད་ཆོས་གཞུང་བོད་རྒྱ་གར་བྱུང་མིན་ཚེ་སན་སི་ཀྲིད་མཚན་ལ་ཡ་ཅཀྲ་སམ་བྷ་ར་དེ་འཁོར་ལོ་བདེ་མཆོག་ཟེར་གྱི་རེད། ཅཀྲ་སམ་བྷ་ར་ཟེར་ནས་རྒྱ་གར་ནས་བྱོན་པའི་ཆོས་རེད། དེ་ནི་ང་ཚོ་བོད་ལ་ཡིན་ན་མར་པ་ལོ་ཙཱ་བ་རྒྱ་གར་ཚར་མང་པོ་ཞེ་དྲག་ཞིག་ཕེབས། རྒྱ་གར་བླ་མ་མང་པོ་ཞེ་པོ་ཅིག་བསྟེན། དེའི་ནང་ལས་རྣལ་འབྱོར་གྱི་དབང་ཕྱུག་བླ་མ་དཔེ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་བསྟེན། དེའི་ནང་ལ་ནཱ་རོ་པ་མཻ་ཏྲི་པ་ཟེར་དེ་འདྲ་མང་པོ་ཙམ་ཆོས་ཞུས། ཆོས་ཞུས་པའི་ནང་ལོགས་ལ་ཡ་དེ་ནི་འཁོར་ལོ་བདེ་མཆོག་ཟེར་དེ་ཀྱེ་རྡོ་རྗེ་མ་ཧཱ་མ་ཡ་ཟེར་དེ་མང་པོ་ཞེ་པོ་ཅིག་ནི་རྒྱ་གར་ཚུར་ཆོས་དེ་འདྲ་ཞུས། ནི་བོད་ལ་ཡ་བོད་ལ་ཡ་དེ་ནི་ཆོས་དེ་ཚོ་དར། ནི་བོད་ལ་ཡ་དེ་ཚོ་ག་ཟེར་གསང་སྔགས་བསྟན་པ་དེ་མ་ཉམས་བྱས་བོད་ལ་ཡ་དེ་ ཉམས་བཞེས་ཤུགས་ཆེན་པོ་གནང་དགོས་རེད་བ། བྱེད་དུས་གང་བདེ་མཆོག་དེ་ད་ང་རང་ཚོ་བོད་ལ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། ཆོས་བརྒྱུད་ཆེན་པོ་བཞི་ཡོངས་རྫོགས་ཀྱི་འདི་ཡི་དམ་འཁོར་ལོ་བདེ་མཆོག་དེ་ཞེ་དྲག་བརྩི་གི་རེད། ང་ཚོ་དགེ་ལྡན་པ་དགེ་ལུགས་པའི་ནང་ལ་ཡིན་ན་གསང་བདེ་འཇིགས་གསུམ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། ཡིན་དུས་འདི་ཚོ་གཞན་དག་རྒྱུད་ཀྱི་ཐོག་ནས་ཡང་གང་ལ་གང་འཚམ་མཁྱེན་པ་གནང་དགོས་རེད་བ། བྱས་ཙང་ཡི་འཁོར་ལོ་བདེ་མཆོག་ཟེར་ཡ་དེ་ཡི་དམ་རྩ་ཆེན་པོ་ཞེ་པོ་བརྩི་གི་རེད། ང་ཚོ་ད་གླིང་དགོན་པ་འདྲ་པོ་ཞིག་ཡིན་ན་གསང་སྔགས་ཆོས་གླིང་འདྲ་པོ་ཡིན་ན་བདེ་མཆོག་གི་སྒྲུབ་པ་ཞེ་པོ་ཅིག་ཚོགས་ཀྱི་རེད། དེ་ཚོ་ཚང་མ་དབང་ལུང་ཁྲིད་ཚང་མ་མ་ཉམས་པ་བྱས་ནས་ཡག་པོ་ཞེ་དྲག་ཡོད་རེད་བདེ་མཆོག་བདེ་མཆོག་ང་ཚོ་བོད་ལ་ཡིན་ན། ང་ཚོ་བོད་ལ་ཡིན་ན། བོད་ལ་ཡིན་ན་འདི་ཡོད་རེད་ག་ས། སྟོད་གངས་རིན་པོ་ཆེ། སྟོད་གངས་རིན་པོ་ཆེ་བདེ་མཆོག་གི་གནས་རེད་ཟེར་གྱི་རེད། བདེ་མཆོག་གི་གནས་བྱས། དེ་ནས་མར་བོད་ལྷོ་ཕྱོགས་ནས་མར་ཡིན་ན། ཙཱ་རི་ཟེར་གནས་རྩ་ཆེན་པོ་ཞིག་རེད། ཕྱིའི་གནས་གཉིས་ཟེར་ཅིག་སྟོད་གངས་རིན་པོ་ཆེ་བདེ་མཆོག་གི་གནས། ཙཱ་རི་དེ་བདེ་མཆོག་དང་ཕག་མོའི་གནས་ཟེར་གཉིས་ཟེར་གྱི་རེད། ཙཱ་རི་ཟེར་བོད་ལ་ཡང་གནས་ཕྱིའི་གནས་རྩ་ཆེན་པོ་ཞིག་བརྩི་གི་རེད། བྱས་ཙང་བདེ་མཆོག་དེ་ང་རང་ཚོ་ཆོས་བརྒྱུད་ཚང་མས་གི་ཉམས་བཞེས་གནང་། དེ་ནི་དགོན་པ་ཕལ་ཆེར་ནང་བདེ་མཆོག་སྒྲུབ་པ་ཡག་པོ་ཞིག་ཚོགས་རེད། བདེ་མཆོག་སྒྲུབ་པ་ཚོས་རྡུལ་ཚོན་ཚོ་བཞེངས། དེ་ནས་གར་འཆམ་དང་ཆ་ཚང་བཅས་པ། འབྲུག་ལ་དྭགས། དེ་ནས་ང་ཚོ་བོད་སོག་པོ་ལུང་པ་ཚང་མ་ལ་ཡ་བདེ་མཆོག་དེ་ཁྱབ་ཆེན་པོ་ཞེ་དྲག་རེད། ནི་བདེ་མཆོག་གི་བློས་བསླངས་ཀྱི་ངོ་རང་གི་ རེད། བློས་བསླངས། རེད། བདེ་མཆོག་གི་བློས་བསླངས་ཟེར། དེ་ལ་ཡང་ང་ཚོ་བདེ་མཆོག་གི་བློས་དང་དཀྱིལ་འཁོར་བློས་བསླངས་ཟེར་ལབ་པ་རེད། དཀྱིལ་འཁོར་བློས་བསླངས། བློས་བསླངས་ཟེར་ཡ་དེ་ཕོ་བྲང་ཁོ་རང་ཆ་ཚང་གཅིག་ཡར་བཞེངས་བྱས་པ་དེ་ལ་ཡང་དཀྱིལ་འཁོར་བློས་བསླངས་ཟེར་གྱི་རེད། དཀྱིལ་འཁོར་ཟེར་ཡ་དེ་རྡུལ་ཚོན་དཀྱིལ་འཁོར་ཡོད་རེད། ང་ཚོ་ལག་པ་ལུགས་བྱས་པས་ནས་འདི་ལ་ཡང་དཀྱིལ་འཁོར་རེད། དཀྱིལ་འཁོར་ཟེར་གྱི་རེད། བྱེད་དུས་གང་དཀྱིལ་འཁོར་གྱི་རྡུལ་ཚོན་དཀྱིལ་འཁོར་དང་རི་མོའི་དཀྱིལ་འཁོར་དང་མང་པོ་ཡོད་རེད་བ། དེ་འདྲ་ཡ་ཆ་ཚང་ཕོ་བྲང་ནང་བཞིན་ཅིག་བཞག་བཞག་པས་ན། དཔེར་ན་ཕྱོགས་ཡིན་ན་ཤར་ཕྱོགས་ལ་ག་རེ་བཀོད་དགོས། ནུབ་ཕྱོགས་ལ་ག་རེ། བྱང་གི་ཕྱོགས་ལ་ག་རེ་བཀོད་དགོས་ཡོད་མེད་དེ་ལྷ་ཚོགས་ཚང་མ་མ་ནོར་བ་བྲིས། དཀྱིལ་ལ་ཡ་བདེ་མཆོག་གི་ཡབ་ཡུམ་མིན་ནས་ད་དེ་ཚོ་བསྒྲིགས་བྱས། དེ་ཚོ་ཕོ་བྲང་ནང་བཞིན་བཞག་བྱས་རྒྱས་པ་དེ་ལ་ཡ་བློས་བསླངས་ཟེར་གྱི་རེད། བདེ་མཆོག་བློས་བསླངས། བློས་བསླངས་ཀྱི་དཀྱིལ་འཁོར་བློས་བསླངས་ཟེར་ད་དེ་ཚོ་གྲ་རྒྱས་པོ་རེད། ཞེ་དྲག་གྲ་རྒྱས་པོ་བློས་བསླངས་ཟེར་གྱི་རེད། འདི་ཚོ་ཚང་མ། འདི་ཚང་མ་ད་ང་ཚོའི་ད་གླིང་ཉེ་འགྲམ་ལས་ཁུངས་བཟོ་བ་ཡག་པོ་དེ་འདྲ་ལ་ཡ་མི་18བཟོས་བཅུག་དེ་ནས་ལོ་གཉིས་དང་ཟླ་བ་8འགའ་རེ་བཟོ་བ་18བཟོས། ཟངས་བཟོས། དེ་ནས་མར་གདན་འདྲེན་ཞུས་ཏེ་སུ་བསྒྲིགས། བསྒྲིགས་ཚར་བའི་ཕྱོགས་ལ་ཡ་དེ་ནས་ག་ས་ཚོན་སེར་ཕུད་བྱས་དུས་གང་ལྟར་དེ་གྲ་རྒྱས་པོ་ཞེ་པོ་རེད། བདེ་མཆོག་གི་བློས་བསླངས་དཀྱིལ་འཁོར་དེ་འདྲ་རྒྱ་གར་ནང་ལ་ཉུང་ཉུང་རེད། ཞེ་དྲག་ཡོད་མ་རེད། འབྲུག་ལ་ཡོད་རེད། འབྲུག་ལ་ཡོད་རེད་དེ། དེ་འདྲ་ཡང་ཟངས་སེར་ནང་བཞིན་དེ་ཡོད་མ་རེད། བྱས་ཙང་འདི་དཔེ་གྲ་རྒྱས་པོ་རེད། བྱས་ཙང་ད་སྔས་མ་སྔས་མ་ཡིན་ན་རྒྱ་གར་ནང་ལ་དེ་ཚོ་ཉམས་ལེན་ཉམས་བཞེས་ཡོད་རེད་བ། རྒྱ་གར་ལ་ད་སངས་རྒྱས་བསྟན་པ་ནུབ་ཕྱིན་པ་རེད་བ། བྱས་འདི་ཚོ་ཚང་མ་བོད་ལ་ཡག་པོ་ཞེ་དྲག་ཅིག་དར། བོད་ལ་ཡང་དེ་འདྲའི་དཀྱིལ་འཁོར་ཡོད་པས་མ་ཟད་ཁོ་རང་ཁྲིད་དབང་ལུང་། དེ་ནས་བརྒྱུད་པ་དེ་བྱས་པའི་དེང་སང་ཉམས་ལེན་གནང་མཁན་ཡང་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ད་ལྟ་འདི་2023སྤྱི་ཟླ་3པའི་ཏ་རིག་8 9 10ལ། རྒྱལ་བ་ཡིད་བཞིན་ནོར་བུའི་རྡ་རམ་ས་ལའི་བདེ་མཆོག་འདི་གི་དབང་རྒྱས་པ་དེ་གནང་གི་ཡོད་རེད། བདེ་མཆོག་གི་ལུགས་མང་པོ་བྱས། ལཱུ་ཡི་པ་ལུགས་ཟེར་ཡ་དང་། དེ་ནས་ནག་པོ་སྤྱོད་པའི་ལུགས་ཟེར་ཡ་དང་། དེ་འདྲ་ལུགས་མང་པོ་བྱས། དེ་ཚོ་ཚང་མ་ད་ལོ་སྐྱབས་མགོན་རིན་པོ་ཆེས་དབང་གནང་གི་འདུག་ག། འདི་དང་པོ་འདྲ་མཁན་གྱི་གསང་སྔགས་ཆོས་གླིང་ལ་ཡོད་པ། ང་ཚོ་དང་ཤིང་ལ་ཡ་བདེ་མཆོག་གི་བློས་བསླངས་ཡོད་རེད། དེ་ཚང་མ་ཤིང་གིས་བཟོས་བཞག་པ་རེད། ཤིང་གིས་བཟོ་བ་ནི་འདི་ལྷ་ཚོགས་དེ་ཚོ་ཚང་མ་ཡང་འདིས་བཟོས་རེད། ག་ས་ས་ག་བཟོས་པ་རེད། འཇིམ་པ་བཟོས་པ་རེད། བཟོས་པ་རེད། ད་དེ་ཚོ་ཟངས་སེར་རེད་བ། ཟངས་སེར་རེད། དེ་ང་ཚོ་ཡིན་ན་བོད་ཟླ་9པའི་ནང་དུ་བ་ད་སྔོན་མ་ཡིན་ན་བདེ་མཆོག་སྒྲུབ་པ་ཤུགས་དཔེ་མ་སྲིད་གྲ་རྒྱས་པོ་ཚུགས་རེད། ཚུགས་རེད། ཞེ་དྲག་འདུག་ག། ད་གྲོ་མ་དེ་ཚོ་ཚང་མ་རྒྱའི་དེ་ཚོ་རེད་ད། གྲོ་མ་དེ་ཚོ་གསེར་ཡི་རྒྱུ་རྒྱུ་ཆོས་ཡི་རྒྱུ་རྒྱུ། ཆོས་ཡི་རྒྱུ་རྒྱུ་ཟེར་ནས་དེ་ཚང་མ་གྲོ་མ་ཚང་མ་གསེར་ག་འདྲའི་ས་ཡི་རྒྱུ་རྒྱུ་བྱས་པ་རེད། ག་འདྲའི་ཆོས་ཡི་རྒྱུ་རྒྱུ་བྱས་པ་རེད། ག་འདྲའི་གི་སེང་གེ་རྒྱུ་རྒྱུ་བྱས་པ་རེད། ཁོ་རང་ལོ་རྒྱུས་ཡང་རིང་པོ་ཞེ་དྲག་ཡོད། ལོ་རྒྱུས་ཞེ་དྲག་རིང་པོ། ཡ། གྲོ་མ་བརྒྱད། བརྒྱད་ཚར་བ་བྱས། ད་དེ་ཐོག་ཚད་དང་པོ་རེད། ལགས། དེ་ལ་ཡང་སྒྲོལ་མ་12ཡོད་རེད། ལགས། སྒྲོལ་མ་12ཡོད། 21ནང་ནས་12རེ་ཡོད་རེད་ད། ལགས། 12རེ་ཡོད། དང་པོ་སྒྲོལ་མ། ང་ཚོ། ནད་ཀྱི་འཇིགས་སྐྱོབ། ནད་ཀྱི་འཇིགས་སྐྱོབ་ཟེར། ད་ཚོ་ཀོ་བིད་ཀྱི་ན་ཚ་ན་སྐབས་ལ་ཡ་ཡིད་བཞིན་ནོར་བུའི། དེ་ནི་ང་ཚོ་སྒྲོལ་མ་ལ་གསོལ་བ་བཏབ། སྒྲོལ་མའི་གཟུངས་སྔགས་འདོན་གསུང་གི་འདུག་བ། ལགས། འོ་ད་དེ་འདྲའི་ལ་ཡ། སྒྲོལ་མའི་གཟུངས་སྔགས་འདོན་མེད་ན། འཇིགས་པ་ཚང་མ་ལ་སྐྱོབ། དེའི་དམིགས་བསལ་གྱི་དེང་སང་ན་ཚ་དེ་ནི་ཡག་པོ་ཅིག་སྐྱོབ་ཐུབ་ཀྱི་རེད་གསུང་གི་འདུག་བ། ལགས། དེ་རེད། འདི་ཡང་དང་ཞི་ཁྲོ། ཞི་ཁྲོ་རེད་བ། ཞི་ཁྲོ་དམ་པ་རིགས་བརྒྱ། ཞི་ཁྲོ་དམ་པ་རིགས་བརྒྱ། ཞི་ཁྲོ་དམ་པ་རིགས་བརྒྱ་ཟེར། ད་དེ་ང་ཚོ་བོད་ལ་ཡང་བྱུང་བའི་གསང་སྔགས་ཀྱི་བསྟན་བཅོས་རེད། བསྟན་བཅོས་ཟེར་ན་གུ་རུ་རིན་པོ་ཆེ་གི། གུ་རུ་རིན་པོ་ཆེ་གི་ཅིག་ཆོས་མང་པོ་ཅིག་ལ་ཡང་བསྟན་བཅོས་ཟེར་འདུག་བ། གུ་རུ་རིན་པོ་ཆེ་གསུངས། དེ་ནི་གུ་རུ་རིན་པོ་ཆེ་གི་མ་འོངས་པ་ལ་ཡང་ང་ཡི་སྤྲུལ་པ་གླིང་པ་བརྒྱད་འབྱུང་ཚེ་གསུང་བའི་དེ་འདྲ་ཞིག་ཡོད་རེད། གླིང་པ་བརྒྱད་འབྱུང་ཚེ་གླིང་པ་ཟེར་ཡ་དེ་འདྲ་མང་པོ་ཞིག་འབྱུང་གི་རེད། དེའི་ནང་ནས་ཀརྨ་གླིང་པ་ཟེར་མཁན་ཅིག་ཕེབས་པ་རེད། གྲུབ་ཐོབ་གཏེར་སྟོན་ཀརྨ་གླིང་པ། གཏེར་སྟོན་ཀརྨ་གླིང་པ་ཟེར་མཁན་དེ་དེ་ནི་གུ་རུ་གི་གཏེར་ཆོས་དེ། དེ་ནས་ཡར་གཏེར་ནས་ཚུར་བཞེས། དེ་ནས་ཕར་སྤེལ། དེ་ནས་ཡོངས་གྲགས་ཤུགས་ཆེན་པོ་ཞེ་པོ་མ་བྱུང་གི། ཡོངས་གྲགས་དེ་སུས་བྱས་པ་ཟེར་ན་ཁོ་རང་གི་སློབ་མ་རྒྱ་རོ་བ་ཟེར་མཁན་སློབ་མ་ཅིག་བྱུང་བ་རེད། འོ་དེ་གི་ཡ་དེ་ནི་བོད་ཡོངས་རྫོགས་ལ་ཡ་ཁྱབ་སྤེལ་བྱས་ཡ་དང་ཧི་མ་ལ་ཡའི་རི་རྒྱུད་འབྲུག་དང་ག་པ་ཚང་མ་ལ་ཡ་ཞི་ཁྲོ་གི་བསྟན་པ་དེ་ཤུགས་ཆེན་པོ་སྤེལ་མཁན་དེ་རྒྱ་རོ་བ། ཁོ་རང་གིས་སྤེལ་བ་རེད། ཞི་ཁྲོ་བ་གི་ཆོས་དེ་ང་ཚོ་བོད་ཙམ་མ་ཡིན་པའི་འབྲུག་ལ་དྭགས་ཧི་མ་ཅལ་དག་ཡོངས་རྫོགས་ལ་ཡང་ཞི་ཁྲོ་གི་བསྟན་པ་དེ་ཤུགས་ཆེན་པོ་ཡོད་རེད། ཞི་ཁྲོ་དམ་པ་རིགས་བརྒྱ་ཟེར་སྔོན་སྤྱིར་བཏང་རྒྱལ་བ་རིགས་ལྔ་ནས་མར་འཕྲོས་བཞག་པ་ཀུན་ཏུ་བཟང་པོ། དེ་དེ་ནས་མར་འཕྲོས་བཞག་པའི་དམ་པ་རིགས་བརྒྱ། དམ་པ་རིགས་བརྒྱ་ནང་ནས་ཞི་བ་42། དེ་ནས་ཁྲོ་ཐུང་58ཟེར་ལྷ་100ཐམ་པ་ཡོད་རེད། ལྷ་100ཐམ་པ་དེ་ང་རང་ཚོ་ནམ་རྒྱུན་དམ་པ་རིགས་བརྒྱ་ཟེར། ནམ་རྒྱུན་དམ་པ་རིགས་བརྒྱ་ཟེར་བ་རེད། དམ་པ་རིགས་བརྒྱ། ཞི་ཁྲོ་གི་བསྟན་པ་ཟེར་མཁན་དེ་ཡང་ཆོས་དཔེ་མ་སྲིད་ཟབ་པོ་རེད་ད། ཟབ་པོ་ཞེ་པོ་རེད། ཁོ་རང་ཁོ་རང་གི་ཡ་ཁྲིད་ལུང་ཆ་ཚང་ཉམས་ལེན་གནང་ཡོད་པ་ཞི་ཁྲོ་དམ་པ་རིགས་བརྒྱ་ཟེར། ཞི་ཁྲོ་དམ་པ་རིགས་བརྒྱ་ཟེར། ང་ཚོ་གི་ཡ་དམིགས་བསལ་བོད་ཡ་བར་དོ་ཐོས་གྲོལ་ཟེར་ཡ། སོ་སོ་མ་ཤེས་པའི་སྒང་ལ་ཡ་ཨ་མཆོག་ལ་བར་དོ་ཐོས་གྲོལ་ཞིག་ཀློག་ཐུབ་ན་ཡག་པོ་ཡོད་ཟེར་གསུངས་འདུག་བ། འོ་ད་བར་དོ་ཐོས་གྲོལ་ཟེར་ཡ་དེ་ཞི་ཁྲོའི་གི་ད་ཆོས་ཅིག་རེད། ད་ཞི་ཁྲོ་དམ་པ་རིགས་བརྒྱ་ང་རང་ཚོ་ལུས་ཡོད་ཟེར་ཡོད་རེད། ཡོད་ཟེར་ཡོད་རེད། ཞི་ཁྲོ་དམ་པ་རིགས་བརྒྱ་ད་ལྟ་ནས་ཉམས་ལེན་ཡག་པོ་གནང་ངེས་ཡིན་ན། དེ་ནི་མ་འོངས་པར་སོ་སོ་ཤི་བའི་ནས་དུས་ཚོད་ཀྱི་ང་ཚོ་ལ་ཡ་ག་རེ་ཟེར་དགོས་རེད། ལམ་ཁྲིད་ནང་བཞིན་ཅིག་འོ་དེ་འདྲའི་ཅིག་རེད། དེ་ནས་ང་ཚོ་ཞི་ཁྲོ་གི་དེ་ཆོས་དེ་ཏིག་ཟབ་པོ་ཞེ་པོ་བྱས། དེ་ནས་ད་དེང་སང་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། Buddhist psychology ཟེར་གྱི་འདུག་བ། Buddhist psychology ཟེར་ཡ་དེ་འདྲའི་མང་པོ་ཞེ་པོ་བྱས་བར་དོ་གི་ཁྲིད་དེ་ནས་རག་གི་ཡོད་རེད། བྱས་ཙང་ཁ་1952ལ་ཧར་བར་གུན་ཐར་ཟེར་འཇར་མན་གྱི་མི་སྐད་གྲགས་ཆེན་པོ་ཁོ་མཁས་པ་རེད། ང་ཚོ་བོད་པའི་གི་བར་དོ་ཐོས་གྲོལ་དེ་བསྒྱུར་རེད་ཁོས། དེ་བསྒྱུར་བར་དོ་ཐོས་གྲོལ་དེ་ཨིན་ཇི་ཐོག་ཀློག་པ་ཡིན་ན་མི་མང་པོ་ཞེ་པོ་ཞིག་མགོ་ཚོས་ཀྱི་མ་རེད། ད་ཁོས་ཀློག་པ་མ་གཏོགས། དེ་ཡང་ཕྱིས་སུ་ཕྱིས་སུ་ཕྱིས་སུ་ཡང་ང་ཚོ་ས་སྐྱ་རིན་པོ་ཆེ་དང་དྲུང་པ་རིན་པོ་ཆེ་ཟེར་ཁོ་རང་གཉིས་ཡང་མཁས་པ་རེད། དེ་གཉིས་བར་དོ་ཐོས་གྲོལ་ཡར་ཏོག་ཙམ་མི་མང་གོ་བདེ་ཡག་ཅིག་བཟོས་བྱས་ཡང་Tibetan Book of Dying, Living and Dying ཟེར་དེབ་ཅིག་བཟོས་པ་རེད། འོ་དེ་དེབ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་བྱུང་བ་རེད། ད་དེ་འདྲའི་ཀློག་པ་ཡིན་ན་བར་དོ་ཐོས་གྲོལ་ཟེར་ཡ་དང་འདི་ཚོའི་གི་གཅིག་གི་ལོ་རྒྱུས་དེ་ཡང་ཏོག་གསལ་པོ་ཤེས་ཀྱི་རེད། སྤྱིར་བཏང་འདི་རྒྱས་པོ་ཞེ་པོ་རེད། ད་གཏིང་ཟབ་པོ་ཞེ་པོ་རེད། བར་དོ་ཟེར་ཡ། དཔེ་མ་སྲིད་གཏིང་ཟབ་པོ་རེད་ཆོས། སྒྲོལ་མ་ཁྲོས་མ་དེ་ཚོ། ལགས། སྒྲོལ་མ་ཁྲོས་མ་དེ་ཚོ་ད་དེ་འདྲ་ག་འདྲ་ཡག་པོ་ཅིག་བཟོ་ཡོད་ཞེ་པོ་རྒྱག་འདུག་བ། ལགས། ཉི་མ་ཤར། དཔེ་མ་སྲིད་ཡོད་ཀྱི་སྒྲོལ་མ་དེ་ཚོ་ཡག་པོ་ཞེ་པོ་བྱུང་ཡོད་རེད། མ་འོངས་པ་ལོ་བརྒྱ་ཕྲག་ཁོ་རང་སྟོང་འགྲོ་བའི་ནས་འདི་ཚོ་མིས་མ་ཤེས་ན་ཁོ་རང་རང་བཞིན་འཇིག་འགྲོ་གི་མ་རེད། ལགས་ལགས། དོན་དག་ཡོད་ཡར་ཡར་འགྲོ་གི་ཟེར། ང་ཚོ་ཏཱཇ་མ་ཧལ་ནང་བཞིན། ཏཱཇ་མ་ཧལ་འདི་འདྲ་བཟོས་པ་རེད་པ། མར་བལ། མར་བལ། ད་ལྟ་ཡང་ཚེས་པ་15ཟླ་བ་གི་འོད་བརྒྱབ་པ་ནི་ཁོ་དཔེ་འོད་ཞེ་པོ་འཕྲོ་གི་རེད། ལགས། འདི་ནང་བཞིན་བྱས་དཔེ་ཡག་པོ་འཕྲོ་འགྲོ་གི་རེད་ཟེར། དེ་ཡང་ང་ཚོས་བླ་མ་རྒྱལ་བ་རིན་པོ་ཆེ་གིས། ལགས། ཞེ་དྲག་འགྲོ་སོང་ཆེན་པོ་བཏང་། ལགས། དེ་ནས་མ་འོངས་པ་ལོ་མང་པོ་ཕྱིན་ནས་བསྟན་པ་གནས་མི་མང་ཡིན་ནས་མཇལ་ཁ་ཞུ་ཡག་གི་རྟེན་ཡག་པོ་ཞེ་པོ་བཟོས་གནང་ཡོད་ད། ལགས། མ་གི་ཤོད་དེ། མ་གི་ཤོད་དེ་ང་ཚོ་པར་རྒྱག་གིན་རྒྱག་ཚར་སོང་། ལགས། ད་གིན་རྒྱག་དགོས་པ། ལགས། བོད་སྐད་ཅིག་ལགས། ལགས། ལགས། བླ་མ། ཁྱེད་རང་ལ་ད་ལྟ་སྦྱིན་བདག་དང་ཁོང་ནས་ཁོང་གི་སྐུ་པར་ཅིག་ལགས། སྐུ་པར་ཡིན། མི་མང་དེ་ཚོ་སྐོར་རྒྱག་ཡིན། ང་ཚོས་དགོན་པ་དེ་གསར་པ་ཡིན་ཙང་ལྡེབས་རིས་མང་པོ་ཞིག་ཡོད་མ་རེད། ལྡེབས་རིས་མང་པོ་ཞེ་དྲག་ཡོད་མ་རེད། ད་དགོན་པ་མང་པོ་ཞིག་ནང་ལ་སྟོན་པའི་མཛད་པ་12་འདྲ་བོ་དེ་འདྲ་དང་། དེ་ནས་དཔེ་དེབ་17་འདྲ་བོ་དེ་འདྲ་བཞག་གི་འདུག་བ། མ་འོངས་པ་ལ་ང་ཚོ་དཔེ་དེབ་17་དང་སྟོན་པའི་མཛད་པ་དེ་འདྲ་འདུག་སེ་བཤད་པ་བཤད་ཤེས་རེད་མ་གཏོགས་ད་ལྟ་ག་ཡེ་ཡོད་མ་རེད། འདུག་སེ་ཡིན་ནའི་ད་ང་རང་ཚོ་བཀའ་དྲིན་ཅན་གྱི་སྟོན་པ་དེ་དགོན་པ་ཡོངས་རྫོགས་ལ་དགོས་པ་རེད་བ། གཙོ་བོ་བྱས། དེའི་རྗེས་ལ་ཡང་ད་བཀའ་དྲིན་ཆེ་ཤོས་དེ་ཁོང་རྣམ་པ་གསུམ་རེད། ཁོང་རྣམ་པ་གསུམ་རེད། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་དེ་བཀའ་དྲིན་ཆེ་ཤོས། ལགས། མཁན་སློབ་ཆོས་གསུམ། ང་ཚོ་འཛམ་གླིང་ནང་ལ་ཡང་སངས་རྒྱས་བསྟན་པ་ཤུགས་ཆེན་པོ་དར་ཡ་དེ་བོད་ནས་ཤུགས་ཆེ་ཆེ་དར་བ་རེད་བ། ལགས། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་ས་ག་དང་པོ་ཤུགས་ཆེ་ཆེ། ལགས། དེ་དུས་ང་ད་མཁན་སློབ་ཆོས་གསུམ་དེ་བཀའ་དྲིན་ཆེ་ཤོས། ཁོ་རང་གསུམ་གྱི་བཀའ་དྲིན་གྱིས་དེ་བོད་ནས་ཆོས་དར་བ་རེད་བ། ལགས། ད་མཁན་སློབ་ཆོས་གསུམ་ནང་ནས་ང་ཚོའི་རྒྱལ་པོ་ཁྲི་སྲོང་ལྡེ་བཙན། དེ་ནས་སློབ་དཔོན་པདྨ་འབྱུང་གནས། མཁན་ཆེན་ཞི་བ་འཚོ། རྒྱ་གར་ནས་གདན་དྲངས་པ་རེད་ད། སློབ་དཔོན་པདྨ་འབྱུང་གནས་རྒྱ་གར་བྱང་ཕྱོགས་ཀྱི་སློབ་དཔོན་ཞིག་རེད། དེ་དུས་སྒང་ལ་པ་ཀི་སི་ཐན་རྒྱ་གར་ནས་ཞིག་རེད། དེ་ནས་མཁན་ཆེན་ཞི་བ་འཚོ། འདི་ནཱ་ལེནྡྲའི་མཁས་པ་རེད་བ། ནི་དུས་རབས་བདུན་པའི་འདབས་བརྒྱུད་དུ་བ། རྒྱལ་པོ་གདན་འདྲེན་ཞུས་ཏེ་བོད་ཆོས་དར། མཁན་ཆེན་ཞི་བ་འཚོ་ཚེ་སློབ་དཔོན་པདྨ་འབྱུང་གནས་བཀའ་དྲིན་གང་ཚེ་བོད་ལ་བསྟན་པ་དར་བ་རེད། བོད་ལ་བསྟན་པ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་འཛམ་གླིང་ཚང་མར་ཤུགས་ཆེན་པོ་དར་བ་རེད། བྱས་ཙང་ཁོ་རང་རྣམ་པ་གསུམ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཁོ་རང་རྣམ་པ་གསུམ་སྟོན་པའི་རྗེས་ལ་ཁོ་རང་རྣམ་པ་བཀའ་དྲིན་རེད། དེའི་རྗེས་ལ་ཡང་དེ་བོད་ལ་ཡང་བཀའ་དྲིན་ཆེན་པོ་སུ་རེད་ཟེར་ན་ལོ་ཙཱ་བ་རྣམ་པ་རེད། ལོ་ཙཱ་བ་ཚོ་བཀའ་དྲིན་ཆེན་པོ་ཞེ་པོ་རེད། ད་དེ་ཡང་ང་ཚོའི་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ། དེ་ནས་དེ་འབྲུག་པ་བཀའ་བརྒྱུད་བསྟན་པའི་བདག་པོ། དེ་ནས་རྒྱལ་དབང་འབྲུག་པ་རིན་པོ་ཆེ་བྱས། དེ་དེ་དཀྱིལ་དེ་ང་ཚོའི་ཐུགས་སྲས་རིན་པོ་ཆེ་སྐྱབས་རྗེ་ཐུགས་སྲས་རྡོ་རྗེ་འཆང་། ད་ཁོང་བཀའ་དྲིན་ཆེ་ཤོས་རེད། བཀའ་དྲིན་ཆེ་ཤོས་ཁོང་ང་ཚོ་ད་རྩ་བའི་བླ་མ། ཁོང་རེད། དེའི་ད་ནི་དེ་དགོན་པ་དེ་གི་བསྟན་པའི་བདག་པོ་ཁོང་རེད། རྒྱལ་བ་རིན་པོ་ཆེ་ཟེར། རྒྱལ་བ་རིན་པོ་ཆེ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་སྐུ་གོང་མའི་ད་འདི་རེད། ཞལ་སློབ་དང་ཞབས་ཕྱི་རེད། དགོན་པ་དེའི་ཕྱག་བཏབ་མཁན་དེ་ཁོང་རེད། རྒྱལ་བ། རྒྱལ་བ་རིན་པོ་ཆེ། ད་བྱས་ན་གནས་བཤད་སྟབས་བདེ་ཡིན་ཏེ། ལགས། འགྲེལ་བྱས་རེད་བ། ཡིན་ན་ཐུགས་རྗེ་གནང་། ལགས་སོ། རེད་བྱས། ཨོ་ཡ། དབྱིན་ཇི་ནས་བྱས་ཨ་ནི་བོད་སྐད་ནས་བྱས། དེ་ནས་བཀའ་དྲིན་ཆེན་པོ་གནང་སོང་། ཐུགས་རྗེ་གནང་། ཡག་པོ་བྱུང་། ཡག་པོ་བྱུང་། ད་གནས་བཤད་ཐོག་རིང་པོ་རིང་པོ་བཤད་ཀྱི་ང་ལས་བཤད་ཡོད་མ་རེད། མི་ཡང་ཉན་ཡང་དུས་ཚོད་ཡོད་མ་རེད་བ། དེ་དྲན་པ་དྲན་པ་ཅིག་བཤད་བཤད་སྟབས་བདེ་པོ་རེད། རེད་བ། ལགས་སོ། ཡག་པོ་བྱུང་། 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 Thank you. བཀྲ་ཤིས་བདེ་ལེགས་གུ་རུ་ཇི། Oh, བཀྲ་ཤིས་བདེ་ལེགས། I will give you a very short history of this temple.